ལེའུ་གཉིས་པ། གཡུ་ཐོག་ཡོན་ཏན་མགོན་པོས་ཕྱི་རྒྱལ་མཁས་པ་དང་ལྷན་བགྲོ་གླེང་མཛད་པ། སྐབས་ཤིག་ནས་རྒྱལ་པོའི་ཕོ་བྲང་ནང་གི་བློན་པོ་དང་སྨན་པ་མཁས་པ་མང་པོ་ཞིག་གིས་བྱིས་པ་ལོ་བཅུ་གྲངས་ཤིག་རྒྱལ་པོའི་བླ་སྨན་དུ་བསྐོས་པ་ནི་དེ་ཙམ་འོས་འཚམ་མིན་པའི་མཐོང་ཚུལ་ཡོང་གི་ཡོད་པའི་གནས་ཚུལ་གང་སར་ཞུ་གི་ཡོད་པ་རེད། དེར་བརྟེན་རྒྱལ་པོ་མེས་ཨག་ཚོམ་གྱི་བསམ་པར། ཡོན་ཏན་མགོན་པོ་བླ་སྨན་དུ་བསྐོས་པའི་ཐག་གཅོད་དེ་ནི་ནོར་འཁྲུལ་མེད་པར་རྒྱུ་མཚན་ཡང་དག་དང་ལྡན་པ་ཞིག་ཡིན་པ་གསལ་སྟོན་བྱ་དགོས་དགོངས་ཏེ། ཕྱི་རྒྱལ་དང་བོད་རང་གི་སྨན་པ་མཁས་པ་རྣམས་བསྡུས་ཏེ་གསོ་རིག་གི་བགྲོ་གླེང་ཚོགས་འདུ་ཞིག་འཚོགས་རྒྱུའི་ཐག་གཅོད་མཛད་པ་རེད། ཉིན་ཞིག་སྨན་པ་སྟོང་གསུམ་གང་བ་སོགས་རྒྱ་གར་དང་རྒྱ་ནག་བལ་ཡུལ། སྟག་གཟིག་ཁ་ཆེ་སོགས་ནས་ཕེབས་པའི་སྨན་པ་མཁས་པ་དང་བོད་ཀྱི་སྨན་པ་མཁས་པ་མི་དགུ་སོགས་རྒྱལ་པོའི་ཕོ་བྲང་དུ་གདན་འདྲེན་ཞུས་པ་རེད། སྨན་པ་མཁས་པ་རྣམས་རིམ་པས་གྲལ་དུ་འཁོད་པ་དང་། རྒྱལ་པོ་བློན་པོ་ཞིག་དང་མཉམ་དུ་ཕོ་བྲང་གི་ཚོམས་ཁང་དུ་ཕེབས་ཏེ་རྒྱལ་ཁྲི་ལ་འཁོད་པ་རེད། སྐབས་དེར། གཡས་གྲལ་གྱི་གྲལ་མགོ་ན་བློན་པོ་ཞིག་ཡར་བཞེངས། ཐོག་མར་རྒྱལ་པོ་ལ་ཁ་ཕྱོགས་ཏེ་གུས་པའི་རྣམ་འགྱུར་དང་བཅས་ཕྱི་ནང་གི་སྨན་པ་མཁས་པ་རྣམས་ལ་གཟིགས་བཞིན། ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་བྱས་པ་རེད། བློན་པོ་ཁོང་གིས། རྒྱལ་པོའི་བཀའ་འབྲེལ་ལྟར་དེ་རིང་ཁྱེད་རྣམས་འདིར་གདན་འདྲེན་ཞུས་པ་ཡིན། ཕྱི་ནང་གི་སྨན་པ་མཁས་པ་རྣམས་འདིར་གདན་འདྲེན་ཞུ་དགོས་པའི་རྒྱུ་མཚན་ནི། ཕོ་བྲང་དུ་གསོ་རིག་གི་བགྲོ་གླེང་ཚོགས་འདུ་ཞིག་འཚོགས་རྒྱུའི་ཆེད་དུ་ཡིན། ཞེས་ཚོགས་འདུ་མཚམས་སྦྱོར་གྱི་གཏམ་བཤད་ཞུས་པ་རེད། དེ་དུས་རྒྱལ་པོ་བཞུགས་ཁྲིའི་སྟེང་ནས་ཅུང་མདུན་དུ་བསྣུར་ཏེ། ངའི་ཕོ་བྲང་དུ་ཡོན་ཏན་མགོན་པོ་ཟེར་བའི་གཞོན་ནུ་ལོ་ཆུང་ཞིག་ཡོད། ཁོ་ཡང་དེ་རིང་རྣམ་པ་ཚོ་དང་ལྷན་དུ་བགྲོ་གླེང་ཚོགས་འདུ་ལ་མཉམ་ཞུགས་བྱེད་ཀྱི་ཡོད། ཁོ་ཆུང་དུས་ནས་སྨན་ལ་མཁས་པའི་སྙན་གྲགས་ཆེན་པོ་དང་ལྡན་པ་ཞིག་ཡིན། དེ་རིང་ཁྱེད་ཅག་ཕན་ཚུན་བསམ་ཚུལ་བརྗེ་ལེན་དང་གོ་རྟོགས་སྤེལ་རེས་གནང་ན་ཡག་པོ་འདུག་བསམ་པ་ཡིན། རྒྱུ་མཚན་གཞན་ཞིག་ནི་ངས་ཡོན་ཏན་མགོན་པོའི་མཁྱེན་ཡོན་ལ་ཚོད་ལྟ་ཞིག་ཀྱང་བྱ་འདོད་པ་ཡིན་ཞེས་གསུངས་པ་རེད། སྐབས་དེར་ཡོན་ཏན་མགོན་པོ་གྲལ་མཇུག་ཏུ་འབོལ་གདན་ཞིག་གི་ཐོག་རྒྱལ་པོ་ལ་ཞལ་ཕྱོགས་ཏེ་གུས་ཉམས་དང་བཅས་ཏེ་བཞུགས་ཡོད་པ་རེད། དེ་ནས་གཙོ་སྐྱོང་གནང་མཁན་གྱི་བློན་པོ་དེ་བསྐྱར་དུ་ཡར་བཞེངས་ཏེ། གསོ་རིག་བགྲོ་གླེང་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན་ཞེས་གསུངས་ཏེ་དངོས་སུ་ཚོགས་འདུ་དབུ་འཛུགས་བྱེད་བཅུག་པ་རེད། ཐོག་མར་སྨན་པ་སྟོང་གསུམ་གང་བ་ཟེར་བས་གསོ་རིག་གི་དཀའ་གནད་འགའ་ཤས་ཐོག་ཁོ་རང་གི་དགོངས་ཚུལ་ཞིབ་གསལ་གསུངས་པའི་རྗེས་གཡུ་ཐོག་ཡོན་ཏན་མགོན་པོ་ལ་གཟིགས་བཞིན་སྨན་གཞུང་གི་དོན་གནད་འགའ་ཤས་གསུངས་ཏེ། ཁྱོད་ལ་འདིའི་ཐད་ལྟ་ཚུལ་ཅི་ཞིག་ཡོད། ཅེས་བཀའ་འདྲི་གནང་། སྐབས་དེར་བོད་ཀྱི་བློན་ཆེན་མང་པོ་ཞིག་གིས་གཡུ་ཐོག་ཡོན་ཏན་མགོན་པོས་རྒྱ་གར་གྱི་སྨན་པ་སྟོང་གསུམ་གང་བའི་དྲི་ཚིག་དེ་དག་ལ་ལན་གང་འདྲ་གསུང་རྒྱུ་ཡིན་ནམ་སྙམ་པའི་བྲེལ་འཚུབ་ཀྱི་རྣམ་པ་དང་བཅས་ལན་ལ་སྒུག་ནས་ཡོད་པ་རེད། གཡུ་ཐོག་ཡོན་ཏན་མགོན་པོ་ལོ་ན་10་ལས་སོན་མེད་ཀྱང་འཇིགས་ཞུམ་དང་བག་འཁུམས་གཏན་ནས་མེད་པར་གྲལ་དཀྱིལ་དུ་ཕེབས་ཏེ་རྒྱལ་པོ་དང་མཁས་པ་རྣམས་ལ་གུས་པའི་ཉམས་དང་བཅས་རྒྱ་གར་གྱི་སྨན་པ་སྟོང་གསུམ་གང་བས་གསུངས་པའི་དོགས་གནད་དེ་དག་ཐོག་གཞུང་ལུགས་ནས་གསུང་སྟངས་དང་ཁོ་རང་གི་གོ་བ་ལེན་སྟངས། ལག་ལེན་གྱི་ཐོག་ནས་ཉམས་མྱོང་གང་བྱུང་བཅས་ཕྱོགས་བསྡོམས་ཞུས་ཏེ་ཞིབ་ཕྲ་ཞུས་པ་ན། རིམ་པས་རྒྱ་ནག་དང་ཁ་ཆེ་སོགས་ཀྱི་སྨན་པ་མཁས་པ་རྣམས་ཀྱིས་ཀྱང་གསོ་རིག་གི་དཀའ་གནད་ལས་འཕྲོས་ཏེ་བཀའ་འདྲི་མང་པོ་གནང་བ་ཡོངས་རྫོགས་ལ་གནད་དུ་འཁེལ་བའི་ལན་འདེབས་མཛད་པ་རེད། གསོ་རིག་བགྲོ་གླེང་ཚོགས་འདུ་མཇུག་བསྡུ་བའི་སྐབས་རྒྱ་དཀར་ནག་སོགས་ཀྱི་སྨན་པ་མཁས་པ་རྣམས་ཀྱིས་ཡོན་ཏན་མགོན་པོའི་མཁྱེན་ཡོན་ལ་ཤིན་ཏུ་བསྔགས་བརྗོད་ཆེན་པོ་གནང་བ་མ་ཟད། རྒྱ་གར་གྱི་མཁས་པ་སྟོང་གསུམ་གང་བས་ཞལ་རྒྱལ་པོ་ལ་ཕྱོགས་ཏེ། བོད་ལ་འདི་ལྟ་བུའི་གཞོན་ནུ་མཁྱེན་ཡོན་ལྡན་པ་ཞིག་ཡོད་རྒྱུའི་རེ་བ་བྱས་མེད། མི་ཚེའི་རིང་གསོ་རིག་ལ་སྦྱངས་པ་བྱས་པའི་བགྲེས་སོང་ང་ཚོ་ལས་ཀྱང་གཞོན་ནུ་འདི་མཁྱེན་ཡོན་དང་ཉམས་མྱོང་གིས་ལྷག་པ་མ་ཟད་ངག་འཇམ་ཞིང་། བྲང་གི་བྱིས་པ་ལྷ་འདྲ་བ་ཞིག་འདུག་ཅེས་ཡོན་ཏན་མགོན་པོ་ལག་ཐལ་མོ་སྦྱར་ཏེ་གུས་ཉམས་མཛད། དེ་ནས་མེས་ཨག་ཚོམ་གྱིས་ཡོན་ཏན་མགོན་པོ་ལ་སྔར་བས་ཀྱང་མཐོང་ཆེན་མཛད་དེ་སྨན་པ་མཁས་པ་དེ་དག་ལས་མཁྱེན་ཡོན་འཕེལ་རྒྱས་སུ་གཏོང་དུ་བཅུག་པ་རེད། ཡོན་ཏན་མགོན་པོས་ཀྱང་སློབ་སྦྱོང་ལ་གཏན་ནས་ཆོག་ཤེས་མེད་པར་གསོ་རིག་གི་ཤེས་བྱ་དང་ནང་དོན་རིག་པའི་གཞུང་ལུགས། རྒྱ་དཀར་ནག་སོགས་ཀྱི་སྐད་ཡིག་དང་རིག་གནས་གཞན་དག་ལ་ཡང་བརྩོན་པ་ཆེན་པོས་སློབ་སྦྱོང་མཛད་པ་རེད།